ད་རིང་ཉེ་ཆར་ཕྱི་ཟླ་4པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་བྱུང་བའི་རྗེས་སུ་གསར་འགོད་ལྷན་ཚོགས་ཐོག་མ་དེའི་ནང་ལ། སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་དཔལ་འབྱོར་སླར་གསོ་བྱ་རྒྱུ་དེ་ནི་ཁོང་གི་སྲིད་བྱུས་ཀྱི་གྲུབ་ཆ་གཙོ་བོ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོའི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་རྒྱུའི་གསལ་བསྒྲགས་གནང་བའི་ཐོག་ནས། རིང་མིན་སྲིད་འཛིན་གྱི་གོ་གནས་འགན་བཞེས་གནང་བའི་རྗེས་ལ། རྒྱལ་ཁབ་འདིའི་དབུ་ཁྲིད་ཇི་ལྟར་གནང་མིན་གྱི་རྣམ་འགྱུར་ཞིག་ད་རེས་ཐོག་མར་འཛམ་གླིང་ཡོངས་ཀྱི་ཐོག་ལ་མཐོང་ཐོས་བྱུང་ཡོད་པ་རེད། Tens of millions of families are struggling to figure out how to pay the bills. དེང་སང་ཁྱིམ་ཚང་ས་ཡ་མང་པོ་ཞིག་གིས་རྒྱུན་ལྡན་གྱི་འགྲོ་སོང་དང་རང་གི་སྡོད་ཁང་གི་ནང་མུ་མཐུད་གནས་ཐབས་སུ་དཀའ་ཚེགས་འཕྲད་བཞིན་པ་རེད། ཁོང་ཚོའི་གནས་སྟངས་འདི་ཡིས་ང་ཚོས་ད་ཆ་མི་ཚེའི་ནང་ལ་དཔལ་འབྱོར་དཀའ་རྙོག་ཚབས་ཆེ་ཤོས་ཤིག་ལ་གདོང་ལེན་བྱེད་བཞིན་པ་དེ་དྲན་གསོ་བྱེད་ཀྱི་ཡོད་ཙང་། ང་ཚོས་དཀའ་རྙོག་དེ་འཕྲལ་དུ་སེལ་ཐབས་བྱེད་དགོས་ཀྱི་རེད། སྲིད་འཛིན་བདམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་གིས་མི་མང་ལ་འཚོ་རྟེན་ལས་ཀ་སྤྲོད་རྒྱུ་དང་། རང་གི་སྡོད་ཁང་གི་བདག་དབང་ཤོར་ཉེན་ཡོད་པ་ཚོ་ལ་རོགས་རམ་བྱས་པའི་བརྒྱུད་ནས། ཨ་མི་རི་ཀའི་དཔལ་འབྱོར་འབྲིང་རིམ་མི་མང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་དགོངས་གཞི་ཡོད་ཅེས་གསུངས་ཡོད་པ་དང་། འོན་ཀྱང་། ཁོང་གིས་ད་ལྟ་འཕྲལ་དུ་ཐག་གཅོད་གང་ཡང་གནང་འཆར་མེད་པ་དང་། སྲིད་འཛིན་བུ་ཤ་དང་མཉམ་དུ་མཇལ་འཕྲད་གནང་རྒྱུར་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། I'm gonna go in there with a spirit of bipartisanship and a sense that ངས་སྲིད་དོན་གྱི་ཕྱོགས་རིས་མེད་པའི་བློ་སེམས་ཤིག་གི་ཐོག་ནས། སྲིད་འཛིན་དང་གྲོས་ཚོགས་ཀྱི་དབུ་ཁྲིད་ཁག་བཅས་ཚང་མས་དེང་སྐབས་ཀྱི་གནས་སྟངས་འདིའི་ངོ་བོར་ངོས་འཛིན་བྱེད་བཞིན་དུ། གནད་དོན་ཐག་གཅོད་བྱེད་རྒྱུའི་འདུན་པ་ཡོད་པའི་ཚོར་སྣང་ཞིག་གི་ཐོག་ནས། ངས་སྲིད་འཛིན་དང་མཇལ་འཕྲད་ཞུ་གི་ཡོད། སྐུ་ཞབས་ཨོ་བྷ་མ་ཡིས་ད་ལྟ་སྲིད་དབང་འགན་བཞེས་མ་གནང་སྔོན་ནས། ཨི་རན་དང་འབྲེལ་བའི་ཐོག་ལ་ཕྱི་འབྲེལ་སྲིད་བྱུས་ཀྱི་སྐོར་ལ་དྲི་བ་ཞིག་ལ་ལན་གནང་ཡོད་པ་དང་། ཨི་རན་གྱི་སྲིད་འཛིན་མཧ་མུད་ཨ་མ་ནི་ཛཱད་ཀྱིས་ཁོང་ལ་འཚམས་འདྲིའི་གནས་འཕྲིན་ཞིག་བཏང་བ་དེའི་སྐོར་ལ་གསུངས་གསལ། I will be reviewing the letter from President Ahmadinejad. ངས་སྲིད་འཛིན་ཨ་མ་ཏི་ནི་ཛཱད་ཀྱི་གནས་འཕྲིན་དེ་ལ་བསྐྱར་ཞིབ་བྱས་ནས། འོས་འཚམ་གྱི་བརྡ་ལན་ཞིག་བྱེད་རྒྱུ་ཡིན། ཨི་རན་ལྟ་བུའི་རྒྱལ་ཁབ་ཀྱི་ཐོག་ལ་ལངས་ཕྱོགས་དང་འབྲེལ་བ་བྱེད་ཕྱོགས་དེ་ནི་སྐབས་འཕྲལ་དུ་ཐག་གཅོད་བྱེད་རྒྱུའི་གནད་དོན་ཞིག་མ་རེད། འོན་ཀྱང་། ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་ཁོང་གི་ལངས་ཕྱོགས་དེ་ཁ་གསལ་ཡོད་པ་རེད། Iran's development of a nuclear weapon, I believe, is unacceptable. ཨི་རན་གྱིས་རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱ་ཐབས་དེ་ནི་མོས་མཐུན་བྱ་ཐབས་མེད་པ་ཞིག་ཡིན་པས། དེ་ལྟར་མི་ཡོང་བ་དང་བཀག་འགོག་བྱེད་རྒྱུར་ང་ཚོས་རྒྱལ་སྤྱིའི་ལས་འགུལ་ཞིག་འགོ་འཛུགས་བྱེད་དགོས་ཀྱི་རེད། དེ་བཞིན་ཨི་རན་གྱིས་འཇིགས་སྐུལ་བའི་སྒྲིག་འཛུགས་ཁག་ལ་རྒྱབ་སྐྱོར་དེ་ཡང་མཚམས་འཇོག་བྱེད་དགོས་ཀྱི་རེད། སྐུ་ཞབས་ཨོ་བྷ་མ་ཡིས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་རམ་ཨེ་མ་ནུ་ཨེལ་སྲིད་འཛིན་ཕོ་བྲང་དཀར་པོའི་སྲི་ཞུ་བའི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་གནང་རྒྱུ་ཡིན་པ་དང་། ད་རེས་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཁོང་དང་མཉམ་དུ་དཔལ་འབྱོར་ལས་དོན་གྱི་མི་སྣ་ཁག་ཅིག་ཕེབས་ཡོད་པ་དེ་དག་གི་ནང་ནས་ནོར་སྲིད་དྲུང་ཆེ་བསྐོ་གཞག་གནང་སྲིད་ཀྱང་། ད་ལྟའི་ཆར་ཐག་གཅོད་གང་ཡང་གནང་མེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤི་ཡིས། སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ལ་ཕྱག་བཏང་གནང་ནས། སྲིད་འཛིན་ཕོ་བྲང་དུ་གཞུང་འབྲེལ་གྱི་མཇལ་འཕྲད་ཐོག་མ་དེའི་ཆེད་དུ་གདན་ཞུ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་43པ་དང་44པ་སྐུ་ཞབས་བུ་ཤ་དང་ཨོ་བྷ་མ་རྣམ་གཉིས་ཀྱིས་སྐུ་སྒེར་གྱི་བཀའ་མོལ་གནང་བ་དེ་དག་ནི། ཞི་བའི་སྒོ་ནས་རྒྱལ་ཁབ་ཀྱི་སྲིད་དབང་འཕོ་འགྱུར་བྱེད་པའི་བརྒྱུད་རིམ་གྱི་ཆ་ཤས་གལ་ཆེན་ཞིག་ཡིན་པ་དང་། ལོ་ངོ་40ཙམ་གྱི་རྗེས་སུ་དམག་འཁྲུག་གི་དུས་རིང་ལ་སྲིད་དབང་འཕོ་འགྱུར་བྱས་པ་ཐོག་མ་དེ་ཡིན་པ་དང་། རིང་མིན་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་རེད།